ང་རང་ཚང་མ་ལོ་ཨ་འདྲ་ལབ་པ་ནང་བཞིན་རེད། གཅིག་བྱང་ཆུབ་སེམས་ཟེར་དེ་ཡ་དེ་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་བསམ་བློ་ཡག་པོ་ཞིག་བཏང་། གོམས་འདྲིས་ཡག་པོ་ཞིག་བསྟེན་ན། ཏན་ཏན་སོ་སོའི་མི་ཚེ་ནང་ལོགས་ལ་ཡ་བསམ་བློ་འགྱུར་བ་འགྲོ་ཡ་ཅིག་དང་། བསམ་བློ་འགྱུར་བ་ཕྱིན་པ་དེས་རྐྱེན་པས་ཨ་ནི་དཀའ་ངལ་འཕྲད་པ་ཡིན་ན་ཡང་ད་ག་ཙེ་གི་ཅིག་སེམས་མ་སྐྱིད་པ་བྱེད་ཡ་དང་འཁྲུག་བསྡད་ཡ་རོ་མ་ཡོང་ཡ་ལ་ཏན་ཏན་ཕན་ས་རེད། ཨ་ནི་ཁེ་བཟང་ཞིག་མ་རེད་པས་ཡ། ཨ་ནི་དེའི་ཐོག་ལ་དངུལ་འབེལ་པོ་བྱས། ཨ་ནི་སྐྱིད་པོ་རེད་པ། ཨ་ནི་དངུལ་འབེལ་པོ་བྱས་བསམ་བློ་ཡག་པོ་ཞིག་བཏང་ཐུབ་ན་ཡག་པོ་རེད་པ། གཞན་དངུལ་འབེལ་པོ་ག་ཚད་ཡོད་ནའི་བསམ་བློ་རྟག་པར་འཁྲུག་བསྡད་ན་ཨ་ནི་ད་བྱབ་ཆུང་ཞིག་མ་རེད་པས། ཨ་ནི་ཆོག་ས་མི་འདུག་པ། ཕྱི་དངོས་པོའི་ཡར་རྒྱས་མཐུན་རྐྱེན་ཞེ་དྲག་བཟང་པོ་ཡོད་ནའི་ནང་བསམ་བློ་དེ་བྱིས་པ་ཆུང་ཆུང་གི་བསམ་བློ་ནང་བཞིན་ཞིག་བསྡད་པ་ཡིན་ན་དཔེ་དཀའ་སྡུག་དཔེ་འདི་ག་འཁྲུག་བྱས་བསྡད་པ་ཡིན་ན་སྐྱིད་པོ་གང་ཡང་ཡོད་མ་རེད། རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕྱི་ལོགས་དངོས་པོ་ཡར་རྒྱས་འགྲོ་ཡ་དེ་གལ་ཆེན་པོ་རེད། དགོས་ངེས་ཅན་རེད། དེ་དེ་ཡིན་ནའི་དེ་དང་ཆབས་ཅིག་ནང་བསམ་བློ་ཡར་རྒྱས་གཏོང་ཡ་དེ་ནམ་ཡང་ལྷོད་ཡངས་མ་སོང་བ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད།